ཕྱི་རྒྱལ་གནས་སྡོད་བོད་པའི་སློབ་ཕྲུག་མང་པོ་ཞིག་ད་ལྟའི་ཆར་སློབ་གྲྭའི་གུང་སེང་དང་བསྟུན་ནས་རྒྱ་གར་ནང་དུ་ཡོད་པའི་བོད་པའི་སློབ་གྲྭ་དང་མཐོ་སློབ་ཁག་མང་པོ་ཞིག་གི་ནང་དུ་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་སྦྱོང་བྱེད་དུ་ཕེབས་ཀྱི་ཡོད་པས། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ཨ་རི་དང་དབྱིན་ཡུལ། ཁ་ན་ཌ། དེ་བཞིན་ཨོ་སི་ཀྲི་ལི་ཡ་དང་ཧྥ་རན་སི་བཅས་ཕྱི་རྒྱལ་ཡུལ་གྲུ་མང་དག་ཅིག་ནས་བོད་པའི་སློབ་མ་གྲངས་40་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་སྦྱོང་གི་ཟླ་བ་གཅིག་རིང་གི་ཟབ་སྦྱོང་ཚོགས་གནང་གི་ཡོད་པ་རེད་འདུག་དེ་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ས་རཱ་བོད་ཀྱི་སློབ་གཉེར་ཁང་གི་ལྟ་གྲུབ་སློབ་དཔོན་དང་འབྲེལ་མཐུད་པ་དགེ་བཤེས་དམ་ཆོས་ལགས་སུ་ཟབ་སྦྱོང་དེའི་ངོ་སྤྲོད་དང་སློབ་མ་ཚོར་རེ་བ་གང་གནང་གི་ཡོད་པའི་སྐོར་བཀའ་འདྲི་ཞུས་པར། ཁོང་གིས་ཟབ་སྦྱོང་དེ་ལྟ་བུ་ལོ་ལྟར་ཚོགས་ཀྱི་ཡོད་པ་དང་། ཟབ་སྦྱོང་དེའི་དམིགས་ཡུལ་གཙོ་བོ་ནི་ཕྱི་རྒྱལ་གནས་སྡོད་བོད་པའི་སློབ་ཕྲུག་རྣམས་ལ་བོད་ཀྱི་སྐད་ཡིག་དང་རིག་གཞུང་གོ་རྟོགས་ཡོང་རྒྱུ་དང་། དེ་བཞིན་ཁོང་རྣམས་ནས་ཕྱིར་ལོག་རྗེས་གང་ཤེས་པ་རྣམས་གཞན་ལ་ཡང་གོ་རྟོགས་དང་ངོ་སྤྲོད་གནང་རྒྱུ། ཁོང་རྣམས་ནས་རང་ཉིད་ཀྱི་སེམས་ནང་བོད་པའི་སྐད་དང་རིག་གཞུང་གི་བག་ཆགས་བཟང་པོ་ཞིག་ཡོང་ཐུབ་རྒྱུའི་རེ་བ་གནང་གི་ཡོད་པ་གསུངས་བྱུང་། བོད་རིགས་སྤྱི་མཐུན་ཚོགས་པ་ལ་ནས་ཡང་ཕ་གི་ལ་ཡང་གཟའ་མཇུག་གི་འཛིན་གྲྭ་དེ་འདྲ་ཚོགས་གནང་གི། དེང་སང་དེ་ཚོ་ཚོགས་ཀྱི་འདུག་སྔོན་མ་དེ་བ་ལ་འདྲ་ཡོད་མ་རེད། སྔོན་མ་དེ་བ་ལ་མེད་དུས་ནི་ཡང་ཏིས་ཁག་པོ་འདུག་ད་དེང་སང་གཟའ་མཇུག་སློབ་གྲྭ་དང་དེ་འདྲ་བྱས་ནི་གཅིག་ག་ལ་ཕྲུ་གུ་འགའ་ཤས་ག་རེ་འདུག་ལབ་པ་ཡིན་ན། ནི་ད་ལྟ་འགའ་ཤས་ས་རཱ་ལ་ཡ་ཁ་ཐུག་ཡོང་མཁན་དེ་འདྲ་འདུག་འགའ་ཤས་དམ་ངེས་ལ་ཡ་སྔོན་ལ་བུ་གསོ་ཁང་ལ་ཕྱིན། ཨ་ནི་ཡང་མིན་ན་ད་ཨ་རི་གི་ཨི་ཏི་ཀ་དེ་ལ་ཕྱིན། ཨ་ནི་དེ་ནས་ང་ཚོ་དེ་ཚུར་ཡོང་མཁན་དེ་འདྲ་བྱེད་ཡོང་གི་འདུག་ཟབ་སྦྱོང་དེའི་ལས་འཆར་ནང་དུ་སློབ་མ་རྣམས་ལ་ནང་ཆོས་དང་ལྟ་གྲུབ། རྒྱལ་རབས། དེ་བཞིན་སིའི་ཤེས་ཡོན་དང་སྒོམ་བཅས་ཟབ་ཁྲིད་གནང་གི་ཡོད་པ་དང་། བོད་ཀྱི་ཆོས་སྲིད་རྣམས་ལ་གོ་རྟོགས་ལེགས་པོ་ཡོང་ཆེད་མཆོད་མཇལ་དང་ཤེས་ཡོན་ལྟ་སྐོར་ཡང་ཁྲིད་གནང་གི་ཡོད་པ་རེད་འདུག་ད་ལྟའི་ཟབ་སྦྱོང་དེའི་ནང་མཉམ་ཞུགས་གནང་མཁན་གྱི་སློབ་མ་མང་ཆེ་བ་ནི་མཐོ་སློབ་ནས་ཡིན་པ་དང་། མཐོ་སློབ་ཐོན་པའི་སློབ་མ་ཡང་ཁ་ཤས་ཡོད་པ་རེད་འདུག་དེ་ག་རླུང་འཕྲིན་ཁང་ནས་ཟབ་སྦྱོང་དེའི་ནང་མཉམ་ཞུགས་གནང་མཁན་གྱི་སློབ་མ་ཁག་ཅིག་ལ་ཁོང་ཚོས་ཟབ་སྦྱོང་དེར་མཉམ་ཞུགས་གནང་དགོས་པའི་དམིགས་ཡུལ་སྐོར་བཀའ་འདྲི་ཞུས་པར། ཁོང་རྣམས་ནས་ཟབ་སྦྱོང་དེའི་བརྒྱུད་རང་ཉིད་ལ་བོད་ཀྱི་སྐད་ཡིག་དང་རིག་གཞུང་ལ་དོ་སྣང་དང་གོ་རྟོགས་ལེགས་པོ་བྱུང་གི་ཡོད་པ་དང་། བོད་ནང་དུ་ཡོད་པའི་བོད་མི་རྣམས་ལ་དེ་ལྟ་བུའི་གོ་སྐབས་དང་རང་དབང་མེད་པས། ང་ཚོའི་བཙན་བྱོལ་དུ་ཡོད་པའི་བུ་ཕྲུག་རྣམས་ནས་བོད་པའི་སྐད་དང་རིག་གཞུང་ལ་དོ་སྣང་གནང་རྒྱུ་ནི་ཧ་ཅང་གལ་ཆེན་པོ་ཡིན་པ་གསུངས་བྱུང་། མི་གཞན་པ་ཧ་གོ་མ་སོང་ན་ངའི་རྒྱུ་མཚན་དེ། ང་ཨ་རི་བསྡད་ས་བར་ཇི་ནི་ཡ་ལ་བོད་པ་ཕྲུ་གུ་ང་ལོ་ཚོད་ལྟ་བུ་མང་པོ་ཡོད་མ་རེད། དེ་བཞིན་འདི་པར་ཡོང་མཉམ་དུ་སྐད་ཆ་བཤད། བོད་སྐད་ནང་ཆོས་འདི་སྦྱང་ཡ་འདྲ་བོ་ཡག་ག་བཏང་གི་ཐོག་རྒྱུ་མཚན་གཉིས་ཆེ་ཤོས་ཡོད། ང་ལབ་ན་དང་པོ་ང་རང་བོད་པ་ཡིན་ནི་བོད་ཡིག་སྦྱང་བ་རེད། ད་སོ་སོ་འདི་language or culture མེད་ནི་མཐའ་མེད་ནི་གཞན་པ་བོད་པ་རེད་ལབ་ཡ་ཡོད་མ་རེད། ད་ཨེ་འདྲ་བོ་ཕྱིན་སོ་སོ་བོད་པ་ཡིན་ན་སྦྱང་བ་རེད། དེ་ང་ཚོ་མཉམ་དུ་འདི་བོད་པ་ལ་ཕྲུ་གུ་ཚོ་འདི་སོ་སོ་སྦྱང་མཁན་ཐོག་ནི་ཨེ་འདྲ་སྦྱང་ཡ་ཡོད་མ་རེད། ད་ནི་ང་ཨེ་འདྲ་བོ་ང་ལ་ཨོབ་ཤན་ཡོད་རེད། ད་ནི་ཁ་སང་སྦྱང་བ་མ་རེད། གལ་དཔེ་ཆེན་པོ་མཐོང་གི་འདུག་ར། སོ་སོ་བསམ་ཚུལ་ལ་ད། ད་དེང་སང་ང་ཚོ་ཚང་མ་ད་ཕྱི་རྒྱལ་ལ་ཁོར་ཡུག་ཡག་པོ་མིན་ད། འོན་ཀྱང་ད་དེ་ལ་ས་རཱ་ལ་སླེབས་ནས་ད་ང་ད་ལྟ་གོ་སྐབས་ཡག་པོ་རག་སོང་བསམ་གྱི་འདུག་ར། སོ་སོ་ཁོར་ཡུག་ཡག་པོ་དཔེ་རག་ཡོད། ད་ད་ལྟ་ད་དེ་ལ་སླེབས་ནས་ཕྱིན་ནས་མང་ཆེ་ཕྲུ་གུ་ས་རཱ་རང་ཕྲུ་གུ་དེ་ཚོ་མང་ཆེ་བོད་ནས་རང་ནས་སླེབས་ཀྱི་རེད་ད། འོན་ཏེ་སྐབས་སུ་ལ་ང་ཚོ་ད་ལྟ་Tibetan Conversation ལབ་ནས་འཛིན་གྲྭ་ཅིག་སེ་ཤན་ཅིག་ཡོད་ར་ང་ཚོ་ལ། འོན་ཏེ་སྐབས་སུ་ལ་ད་བོད་འོན་ཏེ་ཚོ་ཕྲུ་གུ་མཉམ་དུ་སྐད་བཤད་དུས་ཙམ་པ་ད་བོད་སྐོར་ལ་སོ་སོ་ད་ནམ་རྒྱུན་ནས་ཨོན་ལའིན་ལ་མཐོང་གི་ཡོད་ར། ད་ཁོང་ཚོ་རང་ནས་སྒྲུང་བཤད་དུས་ཙམ་པ་དཔེ་ཧང་སང་གི་འདུག་ར། འོན་ཏེ་གང་ལ་དེ་མང་མང་པོ་དཔེ་སྦྱང་ཐུབ་ཀྱི་འདུག་ངའི་ཕ་མ་དང་ནང་མི་ཚང་མ་བོད་ནས་སླེབས་ཀྱི་ར། ཨ་ནི་ཁོང་ཚོ་ཚང་མ་བོད་པ་ར། བྱས་ཙང་ང་བོད་དང་སྐད་ཡིག་དང་རིག་གཞུང་གལ་ཆེན་པོ་རེད་སེམས་ཀྱི་འདུག་ངའི་ཕ་མ་དང་ཁོང་ཚོ་ཇེ་ནེ་རེ་ཤན་ཚང་མ་ཁོང་ཚོ་ལས་ཀ་ཚང་མ་བྱེད་ས། ཁོང་ཚོ་ང་ཚོ་སློབ་གྲྭ་བཏང་གི་རེད། ཁོང་ཚོ་ང་ཚོ་བོད་སྐད་དང་སྐད་ཡིག་དང་ངས་ཚང་མ་བསླབ་རེད། ད་ང་ཚོ་དུས་ཚོད་ར། ཨ་ནི་ང་ཚོ་ཕིའུ་ཅར་ཇེ་ནེ་རེ་ཤན་ལ་བསླབ་དགོས། ང་ཚོ་མ་ཤེས་ན་སུ་བྱེད། བསམ་བློ་བཏང་སྟངས་དེ་འགྱུར་བ་ཐེབས་ཀྱི་འདུག་ག་ཅི་ན་ང་ཚོ་ནམ་རྒྱུན་ནས་ད་ཕྱི་རྒྱལ་ལ་ང་ཚོ་ནང་ཆོས་ད་ནང་པའི་གི་བསམ་བློ་བཏང་སྟངས་དེ་མང་པོ་ཡོད་མ་རེད། ག་ཅི་ན་ང་ཚོ་དེ་ཨིན་ཇི་དང་ཁོར་ཡུག་ལོགས་ཀ་རྦད་ལོགས་ཀ་ཡོད་ར། ད་དེ་ལ་ས་རཱ་སླེབས་ནས་རྒན་དམ་ཆོས་ལགས་དགེ་བཤེས་དམ་ཆོས་ལགས་དང་ང་ཚོ་སྐད་ཆ་བཤད་བསྡད་ཡོད་ར། ང་ཚོ་ཉི་མ་རྟག་པར་ང་ཚོ་ནང་མི་གི་བསམ་བློ་བཏང་སྟངས་དང་ཨེ་ནས་གོ་བསྡད་ཡོད་ར། དེ་ཕྱིན་ང་ཚོ་དེ་བསམ་བློ་བཏང་སྟངས་དང་བྱེད་སྟངས་དེ་འགྱུར་བ་ཐེབས་ཀྱི་འདུག་རྩ་བའི་ས་རཱ་བོད་ཀྱི་སློབ་གཉེར་ཁང་དུ་དབྱར་དུས་ཀྱི་ཟབ་སྦྱོང་དེ་ལྟ་བུ་ཚོགས་པ་ནི་ད་བར་ལོ་10་ལྷག་ཙམ་ཕྱིན་ཡོད་པ་དང་། ཐོག་མའི་ཆར་ཟབ་སྦྱོང་དེའི་ནང་མཉམ་ཞུགས་གནང་མཁན་གྱི་སློབ་མ་གྲངས་བཞི་ལས་མེད་ཀྱང་། རིམ་བཞིན་མཉམ་ཞུགས་གནང་མཁན་གྱི་སློབ་མ་མང་དུ་ཕྱིན་ཡོད་པ་དང་། ད་ལོའི་ཟབ་སྦྱོང་དེ་བཞིན་འདས་པའི་ཟབ་སྦྱོང་དེ་དག་གི་ཁྲོད་མཉམ་ཞུགས་གནང་མཁན་གྱི་སློབ་མ་གྲངས་མང་ཤོས་ཤིག་ཆགས་ཀྱི་ཡོད་པ་རེད་འདུག་དེ་འདྲ་བའི་ཟབ་སྦྱོང་མང་དག་ཅིག་གི་ནང་ཕྱི་རྒྱལ་གནས་སྡོད་བོད་པའི་སློབ་མ་རྣམས་ནས་མཉམ་ཞུགས་གནང་ནས། ཕྱིས་སུ་ཁོང་རྣམས་ཕྱི་རྒྱལ་ནང་དུ་ཡོད་པའི་བོད་རང་བཙན་སློབ་ཕྲུག་ཚོགས་པ་དང་གཞུང་དང་གཞུང་ཁོངས་མིན་པའི་ཚོགས་པ་མང་དག་ཅིག་གི་ནང་བོད་དོན་སླད་ཕྱག་ལས་གནང་མཁན་ཡང་མང་པོ་འབྱུང་བཞིན་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད།